ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་308་དེ་གཅིག་ཟེར་ན་བསམ་སོང་། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་308་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་ད་ལྟའི་ཆར་ཕེབས་ཏེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ཕེབས་ཏེ་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་ཡིན་ན་རེད། ཡང་མིན་དེར་གི་ད་དེ་འགྱུར་བ་གལ་ཆེ་རུ་ཅིག་ཡང་ཕེབས་ན་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆར་ཕེབས་ཏེ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་དེ་ག་བ་སླེབས་ཀྱི་ལབ་ན། ད་དེ་ད་ང་ཚོ་ཡུཀ་རེན་ཤར་གྱི་དེ་ད་ས་ཁུལ་བག་མུ་ནང་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ད་ས་ཁུལ་བག་མུ་གི་ནང་ད་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་མདང་དགོང་ཐོག་ལ་དེ་ད་ང་ཚོ་དེ་ད་ས་ཁུལ་བག་མུ་ནང་ལ་དེ་ད་འཛིང་བསྡད་མཁན་གྱི་དེ་ར་ཤི་ཡ་དམག་མི་ཚོགས་པ་གཞན་རང་ཚོ་དེ་ད་ཝེག་ནར་ཁོང་ཚོ་གི་ངོས་ནས་ད་ག་འདྲ་ཕེབས་ཁྱབ་བསྒྲགས་བཟོ་ར་ཁོ་ག་རེ་བྱས་ལབ་ན། ཨ་ནི་ཁོང་ཚོ་གི་ངོས་ནས་དེ་ད་ས་ཁུལ་བག་མུ་གི་ད་ཤར་ཕྱོགས་དེ་ཚང་མ་ཁོང་ཚོ་གི་ངོས་ནས་ཟ་ཚར་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་བཟོ་ར་ཞིག་གང་ལྟར་མདང་དགོང་ཐོག་ད་ཅིག་བྱས་ཅིག་བྱས་འདུག་བ། ད་གང་ལྟར་ཝེག་ནར་གི་ནས་དེ་འདྲའི་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་ན་ཡང་འདི་ཁྱབ་བསྒྲགས་དང་ག་ལོ་ད་མཚུངས་པའི་ཐོག་ནས་ཡང་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གི་དེ་འདྲའི་གི་ཁས་ལེན་བཟོ་ར་ཅིག་བྱེད་ཀྱི་མི་འདུག་བ། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ཕེབས་ཏེ་ད་ས་ཁུལ་བག་མུ་ནང་ལ་ཨ་ནི་ཝེག་ནར་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་པས་ན། ཡང་མིན་ཝེག་ནར་གི་ཁྱབ་བསྒྲགས་བྱས་པ་ནང་ལྟར་གི་ཨ་ནི་ས་ཁུལ་བག་མུ་གི་ཤར་ཚང་མ་ཟ་ཐུབ་ཡོད་པའི་དེ་འདྲའི་གི་གནས་ཚུལ་ད་ལྟ་ཡུཀ་རེན་གི་ངོས་ནས་ཡང་དེ་འདྲའི་གི་ཁས་ལེན་བཟོ་ར་ཅིག་གལ་ཆེ་མི་འདུག་བ། ཨ་ནི་དེ་ཁས་ལེན་བྱེད་ཀྱི་ཚབ་ལ་ཨ་ནི་ཡུཀ་རེན་གི་ངོས་ནས་ཡང་གང་ལྟར་ཚུར་ཏིག་ཙམ་ཡུཀ་རེན་ལ་རྒྱལ་ཁ་བཟོ་ར་ཐོབ་ཡོད་པའི་དེ་འདྲའི་སྐད་ཆ་བཤད། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་ལྟར་མདང་དགོང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཟེར་བ། ཨ་ནི་འཛིང་ཡས་དེ་གི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ཕལ་ཆེར་100་ལས་བརྒལ་བ་ལྟར་བསད་ཡིན་ལབ་ནི་དེ་འདྲའི་གང་ལྟར་ད་ཕེ་གནས་ཚུལ་ཞིག་གང་ལྟར་ཡུཀ་རེན་ངོས་ནས་བཀྲམ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕེབས་ཏེ་ད་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་གང་ལྟར་གནས་ཚུལ་དེ་འདྲ་འདྲ་བོ་ཞིག་གང་ལྟར་ཡོང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མ་གཏོགས་ཡང་དེ་ད་ས་ཁུལ་བག་མུ་དེ་ཚང་མ་དེ་ར་ཤི་ཡ་ལ་ཤོར་ཡས་ཡིན་ཡང་ན་ཡང་དེ་ད་ཚང་མ་ར་ཤི་ཡ་ཟ་ཐུབ་པའི་དེ་རིགས་གནས་ཚུལ་ཅིག་ད་ད་རུང་ཡང་ད་གས་དམིགས་བསལ་གྱི་གོ་ཡས་དེ་འདྲ་ཅིག་མི་འདུག་རོ། ད་སྤྱིར་བཏང་ད་ལྟ་གི་དུས་ཚོད་ད་བལྟས་ན་ཨ་ནི་དེ་འདྲ་དེ་འདྲ་བོ་ཅིག་གོ་དགོས་ཉེན་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ད་ད་རུང་ཡང་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་གས་དེ་མི་འདུག་རོ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕི་ན་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་གི་ཡོད་པའི་གང་ལྟར་གནས་གང་ལྟར་ཕི་གནས་སྟངས་ཅིག་བ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རོ། ཨ་ནི་དེ་འཛིང་ཡས་དེ་ཡང་དེ་ད་སྤྱིར་བཏང་དེ་ད་ང་ཚོ་ཨ་རི་ཡིན་ནའང་རེད། ཡང་མིན་དེ་ད་ང་ཚོ་ནུབ་ཕྱོགས་ཀྱི་དེ་རིགས་ཀྱི་ད་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་དེ་རིགས་ཀྱི་ད་གང་ལྟར་ཚོགས་པ་བཟོ་འདྲ་དེ་མང་པོ་ཞེ་པོ་ཅིག་ཁོང་ཚོ་ཡི་ད་གང་ལྟར་བསམ་ཚུལ་བཟོ་འདྲ་ག་རེ་བསྟན་གྱི་ལབ་ན། ཨ་ནི་ད་གང་ལྟར་ས་ཁུལ་བག་མུ་དེ་གང་ལྟར་འཐབ་ཇུས་རང་བཞིན་གྱི་ཐོག་ནས་ཞེ་པོ་ཅིག་གལ་ཆེ་བོ་གལ་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ས་ཁུལ་དེ་གང་ལྟར་བློས་གཏོང་བཟོ་འདྲ་བྱས་ན་ཡག་གི་རེད་དོ། དེ་འདྲའི་གང་ལྟར་ད་བསམ་ཚུལ་བཟོ་འདྲ་གང་ལྟར་མང་པོ་ཞེ་པོ་ཅིག་གང་ལྟར་བསྟན་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དཔེར་ན་ཆ་དེང་སང་ཉེ་ཆར་དེ་ད་ང་ཚོ་ཨ་རི་གི་དེ་རིགས་བདེ་སྲུང་བཀའ་བློན་དེ་ད་ལོ་ཡིད་ཨོ་སི་ཊིན་གྱིས་ནས་སྐད་ཆ་ད་རང་བཤད་སོང་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ས་ཁུལ་བག་མུ་དེ་ཕར་ར་ཤི་ཡ་ལ་ཐོབ་པ་ཡིན་ན་ཨ་ནི་དེ་ཞེ་པོ་ཅིག་གང་ལྟར་རྒྱལ་ཁ་ཐོབ་པའི་དེ་འདྲའི་ག་གནས་སྟངས་ཅིག་གལ་མ་རེད་ཟེར་བ། ཨ་ནི་དེ་ཐོབ་པ་ནི་ད་ག་སེ་གང་ས་ཁུལ་ཐོབ་པ་ས་ཁུལ་ཙམ་ཞིག་ཐོབ་པ་མིན་འདུག་ཨ་ནི་ད་དེ་ཐོབ་པ་ལ་བརྟེན་བྱས་དམག་ས་ཁྱོན་ཡོངས་ལ་དེ་འདྲའི་གི་འགྱུར་བ་ཞིག་ག་ཡེ་བཏང་ཐུབ་ཀྱི་མ་རེད་ལབ་ནི་དེ་འདྲའི་གི་བསམ་ཚུལ་བཟོ་འདྲ་ཅིག་གང་ལྟར་ཨ་རི་གི་དེ་རིགས་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གྱིས་བཤད་སོང་བ། འོ་དེ་ཚོ་ཚང་མ་གང་ལྟར་ཤུགས་ལ་ཁོང་ཚོ་གི་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་བརྡ་ག་རེ་བཏང་གི་ལབ་ན། ཨ་ནི་ད་ས་ཁུལ་བག་མུ་དེ་གང་ལྟར་བློས་གཏོང་བྱས་ན་འགྲིག་གི་རེད་དོ། དེ་འདྲའི་གང་ལྟར་བརྡ་བཟོ་འདྲ་བཏང་གི་ཡོད་རེད་དེ། ཡིན་ན་ཡུཀ་རེན་གྱི་ངོས་ནས་ད་དེ་ད་རུང་རྩ་བ་ཉིད་བློས་གཏོང་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་བློས་གཏོང་བྱེད་ཀྱི་ཚབ་ལ་ཨ་ནི་གང་ལྟར་ས་ཁུལ་བག་མུ་དེ་ཨ་ནི་མུ་མཐུད་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་རེད་བ། ཨ་ནི་དེ་སྲུང་སྐྱོབ་བྱེད་ཡས་ལ་ད་ལྟ་དཔེར་ན་ད་ལྟ་མདང་དགོང་ཐོག་ནས་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ས་ཁུལ་བག་མུ་འདྲ་བོ་ཞིག་ཕར་ར་ཤི་ཡ་ལ་ཤོར་བ་ཡིན་ན། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་ཌོ་ནེ་སི་ཡིན་ན་རེད། ཡང་མིན་ན་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་གཉིས་དེ་ད་ཁ་མ་ཏོར་ཀ་དང་ཨ་ནི་ད་ལྟ་སི་ལོ་ཝ་ཉ་ཟེར་དེ་གང་ལྟར་ཟ་ཆོག་ཆོག་གི་དེ་རེད། སྒོ་ཅིག་ཕྱེ་བཞག་རྒྱུ་རེད་ཟེར་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ས་ཁུལ་བག་མུ་དེ་གང་ལྟར་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་དགོས་ལབ་ནི་དེ་འདྲའི་གང་ལྟར་ད་ཕེ་འགྲེལ་བཤད་སོགས་བརྒྱབ་བྱས། ཨ་ནི་ཡུཀ་རེན་གྱི་ད་རུང་གང་ལྟར་མུ་མཐུད་ཕེ་གང་ལྟར་ད་སྲུང་སྐྱོབ་བྱེད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་གང་ལྟར་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད། ད་ང་ཚོ་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཆེ་ཁག་དེ་ཚོ་ཡིན་ནའང་རེད། ཡང་མ་ཟད་ཡུཀ་རེན་གྱི་རྒྱལ་ས་ཀིའུབ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་འདྲའི་ག་ད་གནས་ཚུལ་དེ་རེད་ཁ་སང་སྔོན་མ་བྱུང་ཡིན་པ། འོ་དེ་གཅིག་པ་གཅིག་རྐྱང་ཞིག་ཨ་ནི་ད་ལྟ་མདང་དགོང་དུ་ཡང་བྱུང་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་སྤྱི་ཟླ་3་པ་གི་ཚེས་8་ཀྱི་ཉིན་དེ་ལ་བྱུང་ཡོད་རེད་བ། ཨ་ནི་ད་དེའི་ཉིན་ལ་ཡང་ད་ལྟ་ཁ་སང་སྔོན་མ་ལས་ད་ལྟ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་དེ་རེད་ཀྱི་ད་ལྟ་རྒྱལ་ས་ཀིབ་ཅིག་རེད། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་འདྲ་ཧར་ཀིབ། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད་ཀྱི་ཨོ་ཌི་ས་ར་དང་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་ཚང་མ་ལ་ཡང་ཁོ་ཚོ་དམིགས་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་མཚོན་ཆ་བསྡོམས་པའི་81་ཙམ་ཞིག་ད་གང་ལྟར་དེ་ནང་གཡུགས་བཞག་ལབ་རེད། རེད་བ། ཨ་ནི་མཚོན་ཆ་81་དེ་གི་ནང་ལོགས་དེ་ད་ང་ཚོ་ད་དེ་འདྲའི་ཨི་རན་གྱི་ཟེར་རྒྱུ་དེ་འདྲའི་གི་ད་མི་མེད་གནམ་གྲུ་ལབ་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ཌོ་རོན་ལབ་རེད་བ། འོ་དེ་འདྲ་བརྒྱད་ཙམ་ཞིག་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ཡང་མདང་དགོང་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཡོད་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ཡ་དེའི་ནང་ལོགས་ད་གང་ལྟར་ཕིའི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་ག་རེ་ཟེར་དེ་རེད་ཡུཀ་རེན་གྱི་དེ་འདྲའི་མི་མང་དཀྱུས་མ་དེ་འདྲ་ཡང་གང་ལྟར་གྲོངས་འགྲོ་ཡོད་དེ་འདྲའི་ག་ད་གནས་སྟངས་ཡོང་བསྡད་འདུག་གང་ལྟར་ད་མི་མང་དཀྱུས་མ་ཡིན་ན་རེད་ཡང་དེ་འདྲའི་མི་མང་ཉེས་པ་མེད་རྒྱུ་དེ་འདྲའི་དགུ་ཙམ་དེ་འདྲ་གང་ལྟར་གྲོངས་འགྲོ་ཡོད་དེ་འདྲའི་གི་གནས་སྟངས་ཅིག་གང་ལྟར་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་འདི་ག་རེ་ཟེར་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དེ་ཚོ་གང་ལྟར་ད་ཕི་ཡ་ད་ལྟ་ང་ཚོ་མི་མང་དཀྱུས་མ་ཡིན་ན་ཡང་དེ་འདྲའི་དཀའ་ངལ་ཞིག་ཁོ་འཕྲད་བསྡད་རེད་བ། ཨ་ནི་དེ་དཀའ་ངལ་འཕྲད་ཡོད་སྐབས་སུ་ཡུཀ་རེན་གྱི་ངོས་ནས་ད་ག་ལ་ད་དེ་གནས་སྟངས་ད་ག་རང་ལ་གཞིགས་བྱས་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། ཨ་ནི་སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་གང་ལྟར་ཁྱེད་ཚོ་གི་ངོས་ནས་རྦད་དེ་མི་མང་ཉེས་པ་མེད་རྒྱུ་དང་ཡང་མིན་ན་མི་མང་དཀྱུས་མ་ལ་གང་ལྟར་རྦད་དམིགས་སུ་བཀར་བྱས་གཏོར་གྱི་འདུག་ཟེར་དེ་འདྲ་གི་ཕར་སྐྱོན་བརྗོད་བཟོ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་ར་ཤི་ཡའི་ངོས་ནས་དེ་འདྲ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ཚོའི་ངོས་ནས་རྩ་བ་ཉིད་ནས་དེ་རིགས་ཀྱི་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་ས་དེ་རིགས་ད་ག་ལ་གནས་ས་ལ་ང་ཚོ་རྦད་དེ་རྐང་ཚུགས་བྱས་དེ་རིགས་ཀྱི་གཏོར་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་རིགས་ཡུཀ་རེན་གྱི་ད་དམག་སྒར་བཟོ་འདྲ་ཡིན་ན་ཡང་དེ་རིགས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་དེ་འདྲ་གི་ད་མཚོན་ཆ་བཞག་ས་ཚོ་ལ་གཏོར་མེད་འདུག་ཞྭ་མ་གས་གཏོར་མེད་ཟེར་གང་ལྟར་དེ་འདྲ་གི་གང་ལྟར་ད་ཁོང་ཚོ་གི་ལན་གྱི་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་ཡང་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ད་ལན་ད་ལྟ་སྤྱི་ཟླ་3་པ་གི་ཚེས་8་ཀྱི་ཉིན་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཚོ་དང་ཡང་མིན་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་མཁན་གྱི་ད་གང་ལྟར་ཁོང་ཚོ་གི་རྒྱུ་མཚན་གཙོ་བོ་ཞིག་གང་ལྟར་ཡུཀ་རེན་ལ་དགྲ་ཤ་བཟོ་འདྲ་ལེན་ཡ་ཞིག་དེ་ཁོང་ཚོས་གཏོར་ཡིན་ལབ་རེད་བ། ཨ་ནི་དེའི་དགྲ་ཤ་དེ་དང་ག་རེ་ཆེད་དུ་ལེན་གྱི་ལབ་ན་ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ར་ཤི་ཡའི་ས་མཚམས་དང་བརྒལ་བྱས་དེ་ར་ཤི་ཡའི་ས་ཁུལ་ད་ལྟ་བྷྲེ་ཡན་སི་ལབ་མཁན་དེའི་ནང་ལ་ཨ་ནི་ད་གང་ལྟར་དེ་འདྲ་གི་མི་ཚོགས་པ་འདྲ་བོ་ཅིག་གང་ལྟར་ཡོང་བྱས་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མི་མང་ལ་དཀའ་ངལ་སྤྲད་ཡིན་ན་རེད། ཡང་མིན་དེ་ར་ཤི་ཡའི་གང་ལྟར་ད་ཕའི་མི་མང་དང་འཕྲོག་བཅོམ་བྱས་བཟོ་འདྲ་དེ་འདྲ་ཅིག་གང་ལྟར་དེ་འདྲ་གནས་ཚུལ་ཅིག་བྱུང་སོང་ཨ། ཨ་ནི་དེ་ལས་ཡང་གལ་ཆེ་དེ་ལྟར་མདང་དགོང་ཐོ་རངས་སྤྱི་ཟླ་3་པ་གི་ཚེས་ད་ལྟ་དེང་དེ་ཚོ་ནང་ལ་ཨ་ནི་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གང་ལྟར་ང་ཚོ་ཁ་ལོ་དེར་ཕར་སོང་ང་ཚོ་གསང་བའི་ཐོག་ནས་དེ་རིགས་ཀྱི་ལྟ་ཐུབ་མཁན་དེ་རིགས་ཀྱི་ད་ང་ཚོ་གློག་རྒྱུག་བཟོ་འདྲ་ཅིག་ལ་གང་ལྟར་མདང་དགོང་དུ་གཏོར་སྐྱོན་བཏང་སོང་ཨ། འོ་དེ་གཏོར་སྐྱོན་བཏང་མཁན་ཚང་མ་ཡུཀ་རེན་རེད་ཟེར་བ། འོ་དེ་གཏོར་སྐྱོན་བཏང་ཡ་དེ་ལ་གང་ལྟར་ད་དགྲ་ཤ་བཟོ་འདྲ་སློག་ཡ་ཆེད་དུ་ཨ་ནི་མདང་དགོང་དུ་གང་ལྟར་གཏོར་སྐྱོན་དེ་ད་ལྟ་ཡུཀ་རེན་ལ་སྐོར་ནས་གཏོར་སྐྱོན་ཤུགས་ཆེ་དེ་འདྲ་བཏང་ཡིན་ཟེར་གང་ལྟར་དེ་འདྲའི་གང་ལྟར་ར་ཤི་ཡའི་ངོས་ནས་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་ཆགས་ཀྱི་འདུག་བ། ད་ཡིན་ན་ད་ལན་ད་ལྟ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལན་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཏིག་མཚོན་ཆ་ཞེད་སྣང་ཚ་བོ་ཞིག་བེད་སྤྱོད་བྱས་ཤག་ལབ་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་མིང་ལ་རྡོག་རྡོག་བཤད་པ་ན་ང་ཚོ་ཨིན་ཇིའི་སྐད་ནས་བཤད་པ་ན། ཨ་ནི་ཧའི་པར་སོ་ནིག་མི་སེལ་རེད། ཧའི་པར་སོ་ནིག་མི་སེལ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ཧང་སང་མགྱོགས་པོ་ཡོད་ལ། ད་མགྱོགས་པོ་གང་ལྟར་ང་ཚོ་ད་སའུན་ཌི་ལབ་རེད། སའུན་ཌི་ལ་ང་ཚོ་སྐད་སྒྲ་ཡོད་རེད་བ། ཨ་ནི་སྐད་ཀྱི་སྒྲ་ལས་དེ་རྦད་དེ་ཐེངས་མ་ལྔ་ཙམ་དེ་མགྱོགས་པ་ཡོད་ལ་རེད་བ། འོ་དེ་གི་མཚོན་ཆ་དེ་ར་གང་ལྟར་གསུམ་བཞི་ཅིག་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་བེད་སྤྱོད་བྱས་ཤག་ལབ་དེ་ནང་ལ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་མིང་ལ་ད་ལྟ་ར་ཤི་ཡ་ཁོ་རང་ཚོ་མིང་ག་རེ་བཏགས་ཟེར་ན་ཨ་ནི་ཀུན་སིན་དང་ཀུན་སིན་དང་ཀིན་སིན་དེ་འདྲ་འདྲ་གང་ཅི་མིང་ཅིག་གང་ལྟར་བཏགས་བསྡད་འདུག་རེད་བ། འོ་དེའི་མཚོན་ཆ་གསུམ་བཞི་ཅིག་གང་ལྟར་ད་ལན་ཁོང་ཚོ་གིས་ད་གཏོར་སྐྱོན་བཏང་ནས་བེད་སྤྱོད་བྱས་ཤག་ལབ་རེད་བ། ཨ་ནི་བེད་སྤྱོད་བྱས་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ད་དེ་དང་འབྲེལ་བ་ཡོད་རྒྱུ་ག་སྐད་ཆ་རུ་བཤད་ཡོད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲའི་མཚོན་ཆ་བསྡོམས་པ་81་ཚུར་གཡུགས་ཡོད་ན་ནི་ཨ་ནི་མཚོན་ཆ་གསུམ་བཞི་ཞིག་པས་གཏོར་ཐུབ་ཀྱི་མི་འདུག་ལབ། ད་གང་ལྟར་ད་གཏོར་བའི་ཐད་ད་ལྟ་ང་ཚོ་ཡང་འདི་གི་མཚོན་ཆ་དེ་ཚོ་བཀག་ཉར་ཡི་དེ་རིགས་ཀྱི་མ་ལག་གལ་ཆེ་བོ་དེ་རེད་ཡོད་བ། ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨ་ནི་ཨེར་ཌི་ཕེན་སི་སི་ཊེམ་ལབ་མཁན་དེ་འདྲ་ཅིག་གལ་ཆེ་བོ་རེད་བ། འོ་དེ་ཚོ་ངོས་ནས་ཨ་ནི་དེ་གཏོར་ཐུབ་ཀྱི་མི་འདུག་ལབ། ད་གང་ལྟར་དེ་གསུམ་བཞི་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་གང་ལྟར་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་ན་དེ་གང་ལྟར་ཁོ་རང་གི་ཁྱད་ཆོས་ལ་གཞིགས་པའི་ཨ་ནི་གཏོར་མ་ཐུབ་དེ་རིགས་གནས་སྟངས་འདྲ་བོ་ཅིག་གང་ལྟར་བྱུང་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆ་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་དམག་ས་ཡིན་ན་ཏིག་ཙམ་ད་མཚོན་ཆ་ཡིན་ན་ཏིག་ཙམ་ཞེད་སྣང་ཚ་བོ་དེ་རིགས་གང་ལྟར་བེད་སྤྱོད་བྱས་ཡོད་པའི་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་རོ་ཅིག་གང་ལྟར་སླེབས་རོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་དང་ཡང་དེ་རིགས་ཀྱི་གཏོར་སྐྱོན་ཤུགས་ཆེ་བོ་དེ་བཏང་ཡའི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་མཉམ་དེ་ད་ང་ཚོ་ཁ་ཅིག་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དེ་རིགས་ཀྱི་ཁྱིམ་མཚེས་རྒྱལ་ཁབ་སོགས་ད་ལྟ་ང་ཚོ་ཇོར་ཇི་ཡ་ཡོད་བ། ཨ་ནི་ཇོར་ཇི་ཡའི་ནང་ལ་ཡང་དེ་རིགས་ཀྱི་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་འགོ་ཚུགས་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དེ་ཡང་ད་ལྟ་ང་ཚོ་ད་གང་ལྟར་རྡོག་རྡོག་བཤད་ན་ཨ་ནི་ཇོར་ཇི་ཡའི་མི་མང་གི་ངོས་ནས་ཨ་ནི་ཇོར་ཇི་ཡའི་གཞུང་ལ་ཨ་ནི་སྐད་འབོད་ཞེ་བོ་ཞིག་གང་ལྟར་བརྒྱབ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེའི་སྐད་འབོད་རྒྱག་ག་ཡིན་ན་ཡང་དེའི་དཀའ་ངལ་དང་ཐད་ཀར་ད་ལྟ་ད་ར་ཤི་ཡ་དང་འབྲེལ་བ་ཡོད་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་དཀའ་ངལ་དེ་ག་འདྲ་བྱུང་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་དང་ཇོར་ཇི་ཡའི་ནང་ལ་ཡོད་རྒྱུ་དེ་ཇོར་ཇི་ཡའི་གཞུང་དེ་གི་ངོས་ནས་ཨ་ནི་ད་ག་འདྲ་ཁྲིམས་བཟོ་འདྲ་གསར་བ་ཞིག་བཟོ་ཡོང་གི་རེད་བ། ཨ་ནི་དེའི་ཁྲིམས་དེ་ག་འདྲ་བཟོ་ཡོད་ལབ་ན། ཨ་ནི་ད་ལྟ་ཇོར་ཇི་ཡའི་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། ཡང་མིན་ན་ག་འདྲ་སྤྱིར་བཏང་གི་ཚོགས་པ་སུ་ཞིག་ཡོད་ན་ག་འདྲ་དེའི་ཚོགས་པ་དེ་ལ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ངོས་ནས་དེ་རིགས་ཀྱི་ད་འགྲོ་སོང་བཟོ་འདྲ་བཏང་ཡ་ཡིན་ན་རེད། ཡང་ཕྱིའི་རྒྱལ་ཁབ་ཀྱི་ངོས་ནས་དེ་རིགས་ཀྱི་པད་ཤག་དང་ག་འདྲ་ད་ང་ཚོ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ག་རེ་ཅིག་བྱེད་ཀྱི་ཡོད་ན། ཨ་ནི་དེའི་རྒྱབ་སྐྱོར་དེ་གལ་སྲིད་ཚད་གཞི་དང་མ་སོང་ན་20%ཙམ་ཅིག་གང་ལ་སླེབས་པ་ཡིན་ན། ཨ་ནི་དེའི་གི་ཚོགས་པ་དེ་གང་ལྟར་ཕྱིའི་རྒྱལ་ཁབ་ཀྱི་དེ་འདྲ་གི་ད་སྐུ་ཚབ་ཐོག་ནས་གང་ལྟར་ལས་ཀ་བྱེད་ཡས་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ད་ཁོ་ཚོ་གི་ཁྲིམས་བཟོ་འདྲ་ཅིག་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཁྲིམས་དེ་ལ་གང་ལྟར་ད་དེ་ག་རེ་ཟ་ཇོར་ཇི་ཡའི་མི་མང་གི་ངོས་ནས་རྩ་བ་ཉིད་ནས་གང་ལྟར་དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རེད་བ། ཨ་ནི་དེ་ངོས་ལེན་མ་བྱེད་ཡས་དེ་ཡང་ད་རྡོག་རྡོག་བཤད་ན་ཨ་ནི་དེ་གི་ཁྲིམས་དེ་གཅིག་པ་གཅིག་རྐྱང་ར་ཤི་ཡའི་ནང་ལ་བཟོས་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཇོར་ཇི་ཡའི་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཤུགས་རྐྱེན་དེ་སླེབས། ཡང་མིན་ན་ཇོར་ཇི་ཡའི་གཞུང་གི་ངོས་ནས་ཡང་ད་གང་ལྟར་ར་ཤི་ཡའི་ནང་གཅིག་པ་གཅིག་རྐྱང་དེ་འདྲའི་ཁྲིམས་ཅིག་བཟོ་གི་ཡོད། དེ་འདྲ་གི་བས་ད་གནས་སྟངས་བཟོ་འདྲ་ཡོང་གི་སོང་ཙང་ཨ་ནི་ཇོར་ཇི་ཡའི་གཞུང་གི་ངོས་ནས་ད་ཇོར་ཇི་ཡའི་མི་མང་གི་ནས་གཞུང་ལ་ངོ་རྒོལ་ཤུགས་ཆེ་རྒྱག་གི་ཡོད་རེད། ཨ་ནི་མི་མང་ཙམ་མ་ཡིན་པ་ཨ་ནི་ཇོར་ཇི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ད་ང་ཚོ་གཞུང་རེད། ཨ་ནི་གཞུང་གི་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ཕྱོགས་འགལ་ཚོགས་པ་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་ཨོ་པོ་ཟི་ཤན་པར་ཊི་ཡོད་རེད་བ། ཨ་ནི་ཁོང་ཚོ་གི་ནས་གང་ལྟར་ད་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་གང་ལྟར་འདི་རྩ་བ་ནས་འགྲིག་གི་མེད་ལབ་རེད་བ། ཨ་ནི་ད་དེ་གི་ཁྲིམས་དེ་རྡོག་རྡོག་བཤད་ན་ཨ་ནི་ཡང་ཇོར་ཇི་ཡའི་ནང་ལ་གང་ལྟར་ར་ཤི་ཡའི་ཤུགས་རྐྱེན་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་གང་ལྟར་ད་ང་ཚོ་ག་ལོ་ད་སྟངས་འཛིན་དེ་ཡང་འགོ་ནས་སླེབས་ཡ་དེ་འདྲ་ཞིག་གང་ལྟར་འགོ་ཚུགས་ཀྱི་འདུག་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ང་ཚོ་ཇོར་ཇི་ཡའི་གི་མི་མང་ཡིན་ན་རེད། ཡང་མིན་ན་ཇོར་ཇི་ཡའི་གི་ད་གང་ལྟར་ད་མི་མང་ལ་བར་བ། ཨ་ནི་ཁོང་ཚོ་གི་མངའ་སྡེ་གལ་ཆེ་ཆེ་ཞིག་གང་ལྟར་ད་ཡུ་རོབ་ལ་ཕར་འཛུལ་ཡས། ཡང་མིན་ན་ཡུ་རོབ་ཀྱི་ཆ་ཤས་བྱས་བྱས་ཏེ་དེ་འདྲས་ཀྱི་ད་འཆར་གཞི་བཟོ་འདྲ་ཡིན་ན་ཡང་དེ་འདྲས་ཀྱི་མངའ་སྡེ་ཞིག་སྔོན་མ་རང་ནས་ཡོད་རེད་ཟེར་བ། འོ་དེའི་མངའ་སྡེ་དེ་ཨ་ནི་ཡང་ད་ལྟ་གི་གཞུང་དེ་གི་མེད་པ་བཟོ་ཡས་དེ་འདྲས་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཟེར་བ། འོ་དེ་འདྲས་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་མདང་དགོང་དུ་ད་ལྟ་ཇོར་ཇི་ཡའི་ནང་ལ་ཡི་གཞུང་ད་མི་མང་ཙམ་མ་ཡིན་པ་ཨ་ནི་རྦད་དེ་གྲོས་ཚོགས་ཀྱི་ནང་ལ་འཛིང་གི་ཡོད། ད་ང་ཚོ་ད་ལྟ་དེ་ཇོར་ཇི་ཡའི་ང་ཚོ་ག་རེ་ཟ་ད་གཞུང་འཛིན་པ་དང་ད་ལྟ་ང་ཚོ་ཕར་ཕྱོགས་ཕྱོགས་འགལ་ཚོགས་པ་གཉིས་རེད་བ། འོ་དེ་འདྲས་ཡང་བོད་ནང་ལ་ཡང་དེ་འདྲས་ཀྱི་ད་གནས་ཚུལ་གལ་ཆེ་བོ་ར་ཅིག་ཡོང་ཡ་ཆགས་ཀྱི་འདུག་བ། ཨ་ནི་མཐའ་མ་དེ་ལ་དེ་ལ་གང་ལྟར་ད་མི་མང་གིས་སྐད་འབོད་ཤུགས་ཆེ་བོ་རྒྱག་པ་ལ་བརྟེན་བྱས་ཨ་ནི་དེ་ལ་ཇོར་ཇི་ཡའི་གཞུང་གི་ངོས་ནས་ཨ་ནི་དེ་གི་ཁྲིམས་དེ་ཨ་ནི་ཕྱིར་བསྡུ་བཟོ་འདྲ་ད་ག་རེ་ང་ཚོ་ཕྱིར་འཐེན་བྱས་ན་རེད་བ། ད་ཕྱིར་འཐེན་བྱས་ན་གང་ལྟར་ད་ལྟའི་ཆ་ལ་འགོ་ནས་ད་གང་ལྟར་དེ་ད་ལྟ་མི་མང་གི་ངོས་ནས་ད་རུང་ངོ་རྒོལ་བྱས་ཏེ་ཨ་ནི་འགོ་ནས་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ཇོར་ཇི་ཡའི་ད་ལྟ་ང་ཚོ་དཀའ་ངལ་དང་འབྲེལ་བའི་ཐོག་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ཡུཀ་རེན་གཅིག་རེད། ཨ་ནི་ཇོར་ཇི་ཡ་གཅིག་རེད། ཨ་ནི་མོལ་དོ་བ་རེད། ཨ་ནི་ད་ལྟ་བལ་ཏིག་ས་ཁུལ་ནང་ལ་ཡོད་རྒྱུ་རྒྱལ་ཁབ་གསུམ་ད་ལྟ་ལི་ཐུ་ནི་ཡ་དང་ལེ་ཐི་ཝི་ཡ་དང་ཨི་སི་ཊོ་ནི་ཡ་ཡོད་བ། འོ་དེ་ཚོ་ཡི་གང་ལྟར་ད་ལྟ་གི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཐོག་ཏུ་ཡོང་ས་གཙོ་བོ་དེ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ནས་འཐོར་རེད་བ། འོ་དེ་འཐོར་ཡ་དེ་ལ་ཞེ་པོ་ཅིག་ཕར་གཏུགས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་དེ་གི་རྒྱལ་ཁབ་དེ་ཚོ་སྔོན་མ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་རིགས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་རྗེས་ལ་ཁོ་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་བྱས་ཁོ་རང་ཚོ་སོ་སོ་རང་བཙན་རྒྱལ་ཁབ་ཆགས་རེད་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ད་ལྟ་ཨུ་རུ་སུ་ལབ་རེད། ད་ལྟ་ར་ཤི་ཡའི་མི་མང་མང་པོ་ཞིག་ཡོད། ཨ་ནི་དེ་གི་ས་ཁུལ་ནང་ལ་གང་ལྟར་ད་ཤོར་འགྲོ་ཡ་ན་ཡང་དེ་ནང་ལ་གང་ལྟར་ད་ལྷག་རེད་བ། འོ་དེ་འདྲའི་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་དེ་རྫོགས་ཡ་མེད་པ་སླེབས་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཇོར་ཇི་ཡ་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་ཀྱི་སྔོན་ལ་ཨ་ནི་ར་ཤི་ཡའི་ངོས་ནས་2008ལ་ཇོར་ཇི་ཡ་ལ་དམག་བརྒྱབ་ཚར་བ། འོ་ཟིག་འཛིང་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀའ་ངལ་དེ་གང་ལྟར་འགོ་ནས་སླེབས་པ་མུ་མཐུད་མུ་མཐུད་སླེབས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་འདི་ག་རེ་ཟ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་འཛུལ་ཡས་བསྡད་པ་ཡོད་རྒྱུ་དེ་རིང་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་ཆུང་མང་པོ་ཞེ་པོ་ཞིག་ཡོད་རེད། ད་ལྟ་ང་ཚོ་ཡུཀ་རེན་ཇོར་ཇི་ཡ་རེད། ད་ལྟ་གང་ལྟར་མང་པོ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ཁོང་ཚོ་ནང་ནས་གང་ལྟར་ད་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་གང་ལྟར་ཕའི་གོ་སྐབས་ད་མ་སོང་ན་ད་ཏིག་དང་པོ་འདྲ་བོ་དེ་ད་ལྟ་ཁོང་ཚོ་ལ་སྤྲད་ཡ། ད་ལྟ་ཡུཀ་རེན་དང་ཇོར་ཇི་ཡ་དང་ད་ལྟ་མོལ་དོ་བ་ཚོ་སྤྲད་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་དེ་ཡང་ཨ་ནི་འགོ་ནས་སླེབས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ག་རེ་ཡིན་ན་མ་ང་ཚོ་མཐའ་མ་དེ་ལ་སྡོམ་ཚིག་དེ་ག་རེ་རྒྱག་དགོས་ལབ་ན། ད་དེ་ད་ལྟ་སྔོན་མ་དེ་ད་ཕལ་ཆེར་2008 10དེ་ཚོ་སྐབས་སུ་ན་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་སྐད་ཆ་གལ་ཆེ་བོ་བཤད། ཨ་ནི་དེ་སྐད་ཆ་དེ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་དུས་རབས་21གི་ནང་ལ་ད་ལྟ་ང་ཚོ་ཡུ་རོབ་ནང་ཡུ་རོབ་ལབ་ཡས་ཀྱི་ནང་ལ་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་ཡང་མིན་བདེ་འཇགས་ཀྱི་དཀའ་ངལ་ཤུགས་ཆེ་བོ་ཡོང་བ་གི་གཞི་གཙོ་བོ་ཐུག་ས་འདྲ་བོ་དེ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་འཐོར་བ་ལ་བརྟེན་བྱས་བྱུང་བ་རེད་ཟེར་གང་ལྟར་ཁོས་སྡོམ་ཚིག་ཤུགས་ཆེ་བོ་ཞིག་གང་ལྟར་རྒྱབ་རེད་བ། འོ་དེ་རྒྱབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་དེ་ཡང་ད་གང་ལྟར་མུ་མཐུད་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་དཔེར་ན་ད་ལྟ་ཡུཀ་རེན་རེད། ཇོར་ཇི་ཡ་རེད། མོལ་དོ་བ་རེད་བ། འོ་ཁོང་ཚོ་གསུམ་ཆ་གི་དཀའ་ངལ་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། ད་དཀའ་ངལ་དེ་འདྲ་བོ་ག་རེ་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ད་ལྟ་ཤར་ཡུཀ་རེན་ནང་ལ་ད་ལྟ་ད་ར་ཤི་ཡའི་མི་རིགས་དང་ད་ལྟ་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་རིགས་སོགས་ཅིག་གང་ལྟར་ཕི་ནང་ལ་ཤར་ཡུཀ་རེན་ས་ཁུལ་ཌོན་བཱས་ནང་བསྡད་ཀྱི་ཡོད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ལྟ་མོལ་དོ་བ་ནང་ལ་ཡང་དེ་འདྲ་གི་ཀྲང་སི་ནི་ཏི་ཡ་ལབ་མཁན་དེ་ས་ཁུལ་ནང་ལ་གཅིག་པ་གཅིག་རྐྱང་དེ་འདྲ་གི་ར་ཤི་ཡའི་མི་རིགས་སོགས་ལ་ཅིག་ལྷག་བསྡད་ཡོད་རེད་ཡང་རེད་བ། ཨ་ནི་དེ་ཡིན་ད་ལྟ་ཇོར་ཇི་ཡའི་ནང་ལ་ཡང་དེ་འདྲ་བོ་ཅིག་གང་ལྟར་དེ་འདྲ་གི་ད་ར་ཤི་ཡའི་མི་རིགས་སོགས་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་མི་རིགས་དེ་ཚོ་ནང་ལ་ད་གང་ལྟར་ ད་ཁོང་ཚོ་དཔེ་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད་བ། འོ་ཁོང་ཚོ་ལ་གང་ལྟར་ད་དེ་རྒྱལ་ཁབ་དེ་ཚོ་གིས་ད་བརྙས་བཅོས་བཏང་ཡ་དང་ཡང་མིན་ན་ཁོང་ཚོ་ལ་མཐོང་ཆུང་བཟོ་འདྲ་ཡང་མིན་ན་ཁོང་ཚོ་དབྱེ་འབྱེད་བཟོ་འདྲ་ཞེ་པོ་བྱེད་ཀྱི་འདུག་དེ་འདྲས་ཀྱི་གང་ལྟར་ད་རྒྱུ་མཚན་བཟོ་འདྲ་སྤྲད་བྱས་ཨ་ནི་ར་ཤི་ཡ་གི་ནས་སྐད་གང་ལྟར་ཁོང་ཚོ་ལ་དཀའ་ངལ་སྤྲད་ན་ཁོང་ཚོ་ལ་བཙན་འཛུལ་བྱས་དེ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཤར་ཡུ་རོབ་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་དེ་ཨ་ནི་དམིགས་སུ་བཀར་བྱས་གང་ལྟར་དཀའ་ངལ་དེ་ཐད་ཀར་ར་ཤི་ཡ་དང་འབྲེལ་བ་བྱེད་སྐབས་སུ་ཨ་ནི་ད་དེ་ག་ད་ང་ཚོ་ལོ་རྒྱུས་ཀྱི་ད་གནས་སྟངས་ཅིག་གོ་མ་ཚུགས་ཨ་ན་ལམ་སང་ལམ་སང་དེ་འདྲ་གི་གོ་ཚེ་ར་ཅིག་གས་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དང་དེ་འདྲ་གི་ད་བེད་གང་ལྟར་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཡོང་བསྡད་འདུག་བ། ད་ཡིན་ན་དེ་ཡང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ཡུཀ་རེན་རེད། ཨ་ནི་ད་ལྟ་ང་ཚོ་ད་ཇོར་ཇི་རེད། ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་མོལ་དོ་བ་དང་ད་ལྟ་ཤར་ཡུ་རོབ་ནང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ད་ལྟ་ང་ཚོ་ཏིག་ད་གཞུང་དེ་ཕར་ཏིག་ར་ཤི་ཡ་ལ་ཉེ་བོ་བྱེད་མཁན་བཟོ་འདྲ་ཡིན་ན་རེད། ཡང་མིན་ཏིག་ཕར་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་འདྲ་གི་གཞུང་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་མི་མང་གི་གནས་སྟངས་དེ་ད་རུང་ཡིན་ན་གང་ལྟར་ད་ཕར་ཡུ་རོབ་ལ་འཛུལ་ཡ་འདོད་པ་ཡོད་རྒྱུ། ཡང་མིན་ནེ་ཊོ་གི་ཆ་ཤས་ཆགས་ཡ་ལ་འདོད་པ་ཤུགས་ཆེ་བོ་ཡོད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཡང་དེ་ལ་ཡོད་སྐབས་སུ་ཡང་དེ་ལྟ་དེའི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་མི་མང་ཚང་མ་དེ་འདྲ་རེད། དེ་འདྲ་ད་གལ་ཆགས་ཀྱི་ཡོད་མ་རེད། ཡང་མི་མང་ཁ་ཤས་ཕར་ར་ཤི་ཡ་ལ་འགྲོ་ཡ་འདོད་པ་ཡོད་རྒྱུ་ད་ཡ་རེད་དེ། ཡིན་ན་བརྒྱ་ཆ་ལ་བསྐོར་བ་ཡིན་ན་ཏིག་གང་ལྟར་ད་དེའི་ཕྱོགས་ལ་མང་ང་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ཆགས་ཡ་རྒྱུ་མཚན་དེ་ཡང་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ལོ་རྒྱུས་དང་འབྲེལ་བ་ཞེ་པོ་ཆགས། ལོ་རྒྱུས་འབྲེལ་བ་ག་རེ་ཆགས་ལབ་ན་ཨ་ནི་སྔོན་མ་གྲང་དམག་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ནུབ་ཡུ་རོབ་དེ་ད་གང་ལྟར་ནུབ་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་རྒྱལ་ཁབ་དེ་ཚོ་དཔལ་འབྱོར་སྒང་ནས་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་ད་སྤྱིར་བཏང་མི་གི་གཞི་རྩའི་གི་རང་དབང་དེ་ཤུགས་ཆེ་བོ་ཡོད་རྒྱུ་རེད་བ། ཨ་ནི་གང་ཅིའི་ཐད་ནས་རྦད་དེ་ཡག་ག་ཡར་ད་ནུབ་ཡུ་རོབ་དེ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཤར་ཡུ་རོབ་དེ་གང་ལྟར་ད་དཔལ་འབྱོར་སྒང་ནས་ཞེ་བོ་སྐྱོ་བོ་ཡིན་རྒྱུ་རེད་བ། ཨ་ནི་དཔལ་འབྱོར་སྒང་ནས་སྐྱོ་བོ་ཡིན་པ་ཙམ་མ་ཟད་ཨ་ནི་ཆབ་སྲིད་ཀྱི་སྒང་ནས་རྦད་དེ་ཞེ་བོ་དམ་དྲག་འོག་ལ་བསྡད་ཡོད། ཡང་མིན་ན་གང་ལྟར་ད་འདི་ག་རེ་ཟེར་མི་སོ་སོ་གི་ཐོབ་ཐང་ལ་འཛུགས་ལ་གང་ལྟར་དཀའ་ངལ་ཞེ་བོ་ཡོད་རྒྱུ་དེ་འདྲའི་གང་ལྟར་ད་རྒྱལ་ཁབ་བཟོ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གང་ལྟར་ལོ་རྒྱུས་ནས་བཟུང་དེ་འདྲའི་དཀའ་ངལ་ཞིག་མྱངས་ནས་ཡོང་བ་སོང་ཙང་ཨ་ནི་ད་དེ་གི་ལོ་རྒྱུས་དཀའ་ངལ་དེ་ཨ་ནི་ཡང་མགོ་ནས་མྱངས་ཡ་བསྡད་པ་དེ་སུ་གང་ཅིག་ལ་ཡ་མ་རེད་བ། རེད་བ། ཨ་ནི་དེའི་ལོ་རྒྱུས་དཀའ་ངལ་དང་རྡོག་རྡོག་སུ་གི་འོག་ལ་མྱངས་རེད་ཟེར་ན་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་མྱངས་རེད་བ། ད་དེའི་སྐབས་སུ། རེད་བ། ད་དེ་ཡང་དེའི་སྐབས་སུ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་མི་མང་གི་དཔལ་འབྱོར་ཡར་རྒྱས་བཏང་དང་ཨ་ནི་མི་མང་གི་འཚོ་བ་ཡར་རྒྱས་བཏང་གི་ཚབ་ལ་ཨ་ནི་དེའི་སྐབས་སུ་ག་རེ་བྱས་ལབ་ན་ཨ་ནི་དཔེ་མཚོན་ཆ་ཞེ་བོ་བཟོ་ཡས། རེད་བ། ཨ་ནི་གང་ལྟར་རྦད་དེ་ཨ་རི་མཉམ་དུ་མཚོན་ཆ་ཞེ་བོ་འགྲན་བསྡུར་དང་དེ་འདྲའི་གང་ལྟར་དཔེ་ད་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཁོང་ཚོ་གང་ལྟར་ད་ཏིག་ཨུ་རུ་སུ་ལ་ཞེན་པ་ལོག་ཡ་འདྲ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཞིག་མགོ་ནས་ཡོང་ཡ་ལ་ཁོང་ཚོ་རྩ་བ་ནས་འདོད་པ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་དེ་འདྲ་གི་གཞུང་ཅིག་ཡོད་ན་གང་ལྟར་མི་མང་གི་རྩ་བ་ཉིད་ནས་ལས་སླ་བོ་བཞག་གི་ཡོད་མ་རེད། ཨ་ནི་དེ་ལས་སླ་བོ་མ་བཞག་ད་དཔེར་ན་སྔོན་མ་2014་ལ་ཡང་ད་ད་ལྟ་ང་ཚོ་ཡུཀ་རེན་གྱི་གཞུང་དེ་ཡང་འདུག་སེ་ཡུཀ་རེན་གཞུང་གི་འགོ་ཁྲིད་ལོག་རེད་བ། ད་ཡང་དེ་ལ་ཡི་སྐབས་སུ་རྒྱབ་ལོགས་ལ་ཆབ་སྲིད་དེ་ནི་ད་ཡར་དེ་ད་ཨ་རི་ཚོ་དང་མང་པོ་ཡར་དེ་ཡིན་ན་གལ་ཆེ་བོ་དེ་མི་མང་གི་ངོས་ནས་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཤར་ཡུ་རོབ་ནང་ལ་དེ་འདྲའི་དཀའ་ངལ་ཡོད་ན་གང་ལྟར་མི་མང་གི་ལས་སླ་བོ་གོ་དགོས་རེད་དེ་ཁག་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ལྟ་ང་ཚོ་ད་དེ་ད་རྒྱལ་ཁབ་དཀྱིལ་མ་ལ་དེ་ཉིད་ཀྱི་ད་ཁ་དེ་ད་དཔེར་ན་ཧྥིན་ལན་འདྲ་བོ་དང་སུའུ་ཏན་དེ་ཚོ་ནེ་ཊོ་ལ་འཛུལ་བ་ཡིན་པའི་དེ་རིགས་གང་ལྟར་ད་གྲོས་འཆར་སོགས་ཤུགས་ཆེ་བོ་སླེབས་སོང་ཨ། ཨ་ནི་དེ་སླེབས་སྐབས་སུ་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་མི་ད་ལྟ་ཏུར་ཀི་ངོས་ནས་ད་ཁོང་ཚོ་ཁས་ལེན་བྱེད་ཀྱི་མི་འདུག་ཁོང་ཚོ་ཤུགས་ཆེ་བོ་བཀག་བསྡད་ཡོད། ད་གང་ལྟར་འཛུལ་བཅུག་གི་མེད་ཟེར་བ། འོ་དེ་འཛུལ་མི་ཆོག་པའི་དཀའ་ངལ་དེ་སྒང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ཏུར་ཀི་ངོས་ནས་དེ་ད་གང་ལྟར་ད་ཁ་ལོ་གྲོས་མོལ་བྱས་ཏེ་དཀའ་ངལ་དེ་སེལ་ཡོད་པའི་དེ་རེད་དེ་པ་བསྟན་གྱི་རེད་བ། ཨ་ནི་དེ་དེ་པ་བསྟན་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ད་ལྟ་དེ་ཧྥིན་ལན་དང་སུའུ་ཏན་གཉིས་ཆ་གི་ངོས་ནས་ཡང་གང་ལྟར་ད་ཏུར་ཀི་གི་རེ་བ་བསྟན་རྒྱུ་དང་ཡང་ཏུར་ཀི་གི་ཆ་རྐྱེན་ཞིག་བསྟན་གྱི་ཡོད་རེད་བ། ད་ཁྱེད་ཚོ་ཚུར་འཛུལ་ཡ་ལ་ཆ་རྐྱེན་དེ་ཁས་ལེན་བྱེད་ལ་རེད་བ། འོ་དེ་ཆ་རྐྱེན་དེ་སྒང་ལ་གང་ལྟར་ཁོང་ཚོ་ངོས་ནས་ད་ཁས་ལེན་བྱས་ཡིན་པའི་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་ཡོད་རེད་བ། ད་དེ་ཡང་ཆ་རྐྱེན་གལ་ཆེ་དང་པོ་དེ་ལ་ཨ་ནི་ད་ད་ལྟ་ང་ཚོ་དེའི་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ད་གང་ལྟར་མཚོན་ཆ་མང་པོ་ཞིག་ཕར་ཏུར་ཀི་ལ་བཙོང་ཡ་ལ་ཁོང་ཚོ་བཀག་འགོག་བྱེད་ཡ་ལ་བཙོང་གི་མེད་ལ་རེད་བ། འོ་ད་དེའི་མཚོན་ཆ་དེ་ཚོ་ཡང་ཁོང་ཚོ་གིས་ད་བཙོང་ན་འགྲིག་གི་རེད་དོ། དེ་འདྲ་གི་ད་གང་ལྟར་ད་ད་དུང་གང་ལྟར་བཙོང་གི་ཡིན་དོ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་ལྟ་ཏུར་ཀི་གི་ངོས་འཛིན་བྱེད་ཕྱོགས་དེ་འདྲ་གི་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་སོགས་ལ་ཁ་ཤས་བརྗེ་བ་ད་ང་ཚོ་སི་རི་ཡའི་མི་རིགས་སོགས་རེད་བ། འོ་དེ་ཚོ་ཡང་གང་ལྟར་ད་ད་ལྟ་ཏུར་ཀི་ཆ་རྐྱེན་བསྟན་པ་ནང་ལྟར་གི་ཨ་ནི་ཁོང་ཚོ་གི་ཁྲིམས་སོགས་ལ་བཟོ་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཁས་ལེན་སོགས་ལ་ཅིག་བྱེད་ད་བྱེད་གང་ལྟར་ཕེ་ད་རྣམ་འགྱུར་བསྟན་གྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ད་སུའུ་ཏན་དང་ཧྥིན་ལན་དང་ཚུར་ནེ་ཊོ་ལ་འཛུལ་ཡས་ལ་གང་ལྟར་ད་ཏུར་ཀི་གི་ངོས་ནས་ད་ཁས་ལེན་སོགས་ལ་ཅིག་ད་བྱེད་ཡས་ཀྱི་དེ་རིགས་ཀྱི་རེ་བ་སོགས་ཅིག་གང་ལ་གང་ལྟར་སླེབས་འདུག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཏུར་ཀི་གི་ངོས་ནས་དེ་རིགས་ཀྱི་ཆ་རྐྱེན་བསྟན་རྒྱུ་དེ་རིགས་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་དེ་ད་པི་ཀེ་ཀེ་ལབ་མཁན་དེ་རིགས་ཀྱི་ཚོགས་པ་ཞིག་རེད་བ། ཨ་ནི་དེའི་ཚོགས་པ་དེ་དམིགས་སུ་བཀར་གྱི་ཤུགས་ཆེ་བོ་ཞིག་ད་སུའུ་ཏན་ནང་ལ་བསྡད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ལྟ་སུའུ་ཏན་གྱི་ངོས་ནས་ཨ་ནི་ཏུར་ཀི་གི་རེ་བ་རྒྱག་པ་ནང་ལྟར་གྱི་ཁོང་ཚོ་ལ་ཏིས་ད་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ད་ཅིག་བྱེད་ཀྱི་འདུག་དེ་རིགས་ཀྱི་རྣམ་འགྱུར་བསྟན་རེད་བ། ཨ་ནི་དེ་བསྟན་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ཏུར་ཀིའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་པི་ཀེ་ཀེ་གི་དེ་རིགས་ཀྱི་ད་མི་དེ་ཚོ་གི་ལབ་ཀྱི་རེད། ད་གང་ལྟར་པི་ཀེ་ཀེ་ཡིན་ན་རེད། གང་ལྟར་ག་རེ་ཡིན་ན་མ་ད་ད་སི་རི་ཡ་འདྲ་འདུག་མི་རིགས་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་སུའུ་ཏན་གྱི་ངོས་ནས་ཨ་ནི་སུའུ་ཏན་ལབ་མཁན་རྒྱལ་ཁབ་ཁོ་རང་གི་ལངས་ཕྱོགས་ཡང་མིན་ན་རྒྱལ་ཁབ་ཁོ་རང་གི་རིན་ཐང་དེ་ད་འཕྲོ་བརླག་བཏང་གི་འདུག་ལབ་རེད། འཕྲོ་བརླག་ག་རེ་བཏང་ལབ་ན་ཨ་ནི་སུའི་ཏན་ལབ་མཁན་དེ་སྤྱིར་བཏང་ལ་ཆ་བཞག་ན་རྦད་དེ་ད་སྐྱབས་བཅོལ་ལ་ཞེ་པོ་ཡག་པོ་བྱེད་མཁན་དེ་རེད་རྒྱལ་ཁབ། ད་གང་ལྟར་རྦད་དེ་ཏིག་ཙམ་གང་ལྟར་གཞི་རྩའི་གི་རིན་ཐང་ལ་ཞེ་པོ་བརྩི་མཁན་དེ་རེད་རྒྱལ་ཁབ་ཅིག་ཡིན་ལབ་ཀྱི་རེད་བ། ད་དེ་ལ་ལབ་ཀྱི་ཡོད་ཟེར་བ། ཡིན་ན་ད་ལྟའི་ཆ་ལ་ད་རྦད་དེ་ནེ་ཊོ་གི་ཚོགས་མི་ཞིག་འཛུལ་བའི་ཆེད་དུ་ཨ་ནི་ཁོ་ཚོས་ད་དེ་གི་རིན་ཐང་དེ་ཚང་མ་གང་ལྟར་མེད་པ་བཟོ་ཡི་འདུག་ལབ་མཁན་དེ་འདྲས་གང་ལྟར་ད་ཕའི་སྐྱོན་བརྗོད་བཟོ་ཡི་གང་ལྟར་བྱེད་ཡ་ཆགས་ཀྱི་འདུག་བ། འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲས་ཀྱི་གནས་ཚུལ་ཅིག་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་དང་ཁོ་ཚོ་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་དེ་འདྲ་གི་ཊེང་བཟོ་འདྲ་བཏང་ཡ་གལ་ཆེ་ཅིག་ཤེས་ཡོད་བ། འོ་ད་དེའི་ཊེང་དུ་ད་ལྟ་ད་དང་པོ་ད་ལྟ་མདང་དགོང་དུ་ད་ལྟ་འཇར་མ་ནི་གི་བདེ་སྲུང་བཀའ་བློན་ཁྱེད་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེའི་ཊེང་དེ་ད་ལན་ཟླ་བ་དེ་ན་བཏང་ཐུབ་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལབ་ནས་དེ་འདྲ་སྐད་ཆ་བཤད་འདུག་བ། ཨ་ནི་དེ་ཊེང་བཏང་ང་ཙམ་མ་ཟད་ཨ་ནི་ཊེང་བཏང་ཤེས་མཁན་གི་དེ་རིགས་ད་ག་ད་ཕའི་ཁོ་ཚོ་སྦྱོང་བརྡར་ཁོ་ཚོ་ལ་ད་ད་ལྟ་ཡུཀ་རེན་གི་དམག་མི་ལ་སྦྱོང་བརྡར་སྤྲད་ཡོད་རེད་བ། འོ་དེའི་སྦྱོང་བརྡར་དེ་ག་ད་ཚར་ར་བྱས་བྱས་ཕར་བཏང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་གལ་ཆེ་བོ་ཅིག་མདང་དགོང་དུ་བྱས་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ན་ད་དེ་རིང་ཕལ་ཆེར་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ག་ལ་ཕལ་ཆེར་དེ་རིང་དེ་འདྲ་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཟེར་ནས་ཚང་མས་གཟིགས་རོགས་བྱེད་ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།